ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཟིགས་མི་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། ང་ཚོང་ནོར་བུ་ཡིན། ང་བློ་བཟང་ཆོས་འཕེལ་ཡིན། ད་རིང་གི་གལ་ཆེ་ཡི་གསར་འགྱུར་ཁག་རྒྱང་སྲིང་བྱེད་ཀྱི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཟླ་འདིའི་སྤྱི་ཚེས་17ནས་19བར་གྱི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཁག་ལེགས་གྲུབ་གནང་ཚར་རྗེས་སུ། ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ནང་ཞབས་སོར་འཁོད་གདའ། དེ་ནས་ད་རེས་སྤྱི་ཚེས་22ཉིན་གྱི་ཕྱི་དྲོ་༸གོང་ས་མཆོག་གིས་ཨ་མི་རི་ཀའི་སྐད་གྲགས་ཆེ་བའི་CNN བརྙན་འཕྲིན་ལས་ཁང་གི་ལས་རིགས་ཀུན་གྱི་ལས་རིམ་དུ་བཅར་འདྲི་དང་ལེན་གནང་སྐབས། རྒྱ་ནག་གཞུང་གི་ལྟ་བ་མཁྲེགས་བཟུང་ཅན་གྱི་དཔོན་རིགས་ཁག་ཅིག་གིས་བོད་ནང་རིག་གཞུང་རྩ་མེད་གཏོང་རྒྱུའི་བྱ་སྤྱོད་དང་གདུག་རྩུབ་ཅན་གྱི་སྲིད་བྱུས་དེ་རིགས་ཀྱིས་མཚམས་རེ་དུས་ཚོད་འཁྱུག་ཙམ་གྱི་རིང་ལ་ཐུགས་དགོངས་མི་བདེ་བ་དང་ཁོང་ཁྲོ་ལངས་དགོས་པ་ཡང་ཡོང་གི་ཡོད་སྐོར་དང་། ཡིན་ནའང་ཁོང་གིས་ད་རུང་མུ་མཐུད་ནས་རྒྱ་ནག་ལ་དགའ་ཞེན་བསྐྲུན་ཐབས་ཀྱི་འབད་བརྩོན་གནང་བཞིན་ཡོད་ལུགས་སྐོར་གསུངས་གདའ། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྷོ་ལོ་རི་ཌ་གི་མངའ་སྡེ་ནོ་ཝ་སི་ཀ་ཤ་ཟེར་བའི་གི་སློབ་གྲྭ་ཆེན་མོ་དེ་ཡི་གི་དགེ་སློབ་4500ལྷག་ཙམ་ཞིག་ལ་སྐྱེ་འགྲོ་ཡོངས་ཀྱི་གི་འོས་འགན་འཁུར་ཕྱོགས་ཟེར་བའི་གི་བརྗོད་གཞི་ཡི་ཐོག་ལ་བླང་དོར་གྱི་བཀའ་སློབ་གནང་ཡོད་པ་རེད། སྐབས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་དོན། ཨ་མི་རི་ཀ་ནི་བཅིངས་འགྲོལ་དང་རང་དབང་། མང་གཙོ་བཅས་ཀྱི་གི་རྒྱལ་ཁབ་ཞིག་ཡིན་པས། རྩ་དོན་དེ་དག་གི་ཐད་ལ་ང་རང་ཚོ་གི་ལངས་ཕྱོགས་བརྟན་པོ་ཞིག་གནས་དགོས། ང་ཚོ་གི་དཀའ་རྙོག་མི་འདྲ་བ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་པ་རེད། དེ་དག་མང་ཆེ་བ་ནི་ང་ཚོ་རང་ཉིད་ཀྱིས་བཟོས་པའི་གི་དཀའ་ངལ་ཞིག་ཡིན་པས། གནད་དོན་དེ་དག་གང་ཞིག་རུང་བ་ལ་སེལ་ཐུབ་པའི་གི་ཐབས་ལམ་མེད་ན་སེམས་ཁུར་བྱེད་དགོས་དོན་མེད། ཡང་ང་རང་ཡང་ལོ་ངོ་50གི་རིང་ལ་མི་ཡི་ལུང་པ་ནང་ལ་གནས་དགོས་བྱུང་བ་རེད། དེ་ཡི་གི་མི་སྣ་འདྲ་མིན་ལ་ཐུག་འཕྲད་བྱེད་རྒྱུ་གི་གོ་སྐབས་བྱུང་ཅེས་བཀའ་གནང་ཡོད་པའི་གི་གནས་ཚུལ་ཐོན་གི། ཏྲེ་ཧོར་སྐྱིད་སྡུག་ཚོགས་པའི་གོ་སྒྲིག་འོག་ཞི་རྒོལ་ཆེན་མོ་རྒྱུན་ཆད་མེད་པའི་སྙིང་སྟོབས་ཟེར་བའི་དཔེ་དེབ་འགྲེམས་སྤེལ་བྱས་གདའ། ད་རེས་ཉེ་ཆར་རྡ་ས་བོད་གཞུང་སྤྱི་ཐབ་ཐོག་ཁང་དུ་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གཙོས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། དེ་བཞིན་སྤྱི་འཐུས་རྣམ་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་དང་གསར་འགོད་པ་དང་རྡ་རམ་ས་ལའི་ནང་གནས་སྡོད་ཏྲེ་ཧོར་མི་མང་བཅས་ཀྱི་འདུ་འཛོམས་ཐོག་བཀའ་ཁྲི་མཆོག་གིས་མཆོད་མེ་ཞལ་ཕྱེ་དང་གཞིས་བྱེས་དཔའ་བོ་དང་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་གུས་འདུད་གནང་རྗེས་སུ། མདོ་ཁམས་ཏྲེ་ཧོར་ཁུལ་དུ་སྤྱི་ལོ་2008ལོ་གི་ས་བྱི་ཞི་རྒོལ་ཆེན་མོ་ནས་སྤྱི་ལོ་2009སྤྱི་ཟླ་6པའི་ས་ལངས་ཞི་རྒོལ་ཆེན་མོའི་བར་གྱི་དངོས་བྱུང་ལོ་རྒྱུས་ཕྱོགས་བསྡུས་ཀྱི་དཔེ་དེབ་ཞི་རྒོལ་ཆེན་མོ་རྒྱུན་ཆད་མེད་པའི་སྙིང་སྟོབས་ཀྱི་རྦ་རླབས་ཟེར་བའི་དཔེ་དེབ་དབུ་འབྱེད་གནང་བ་དང་། སྤྱི་འཐུས་བེ་རི་འཇིགས་མེད་ལགས་དང་ཁོང་གི་ཕྱག་རོགས་བཅས་ནས་དཔེ་དེབ་དེ་འདྲ་བཏོན་ཐུབ་པ་ལ་བསྔགས་བརྗོད་གནང་གདའ། ན་ནིང་ཕྱི་ལོ་2009ལོ་ལ་བོད་ལྗོངས་སྨར་ཁམས་རྫོང་ནང་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་པའི་སྐབས་ངོ་རྒོལ་བཀག་འགོག་བྱེད་མཁན་ནང་གི་ལྷ་ས་ལ་ཡོད་པའི་གི་མང་ཚོགས་ཀྱི་འགོ་ཁྲིད་ཨ་ཤུ་ཚེ་རིང་བསོད་ནམས་དང་ལྡི་ལི་དཔལ་ལྡན་གཉིས་རྒྱ་ནག་གཞུང་གིས་སྤྱི་ཟླ་2པ་ཚེས་23ནས་འཛིན་བཟུང་བྱས་ཡོད་པ་རེད། ཁོང་གཉིས་འཛིན་བཟུང་བྱས་ཚར་བའི་རྗེས་སུ་ཁུལ་དེ་ལ་ཡོད་པའི་གི་ཚོང་པ་70ལྷག་ཙམ་ཞིག་གིས་སྤྱི་ཟླ་2པ་ཚེས་24ཡི་ཞོགས་པ་ཆུ་ཚོད་9པ་ཡི་ཐོག་ལ་ལྷ་ས་ལ་ཡོད་པའི་ཆབ་མདོ་དོན་གཅོད་ཁང་ནང་ལ་ཞུ་གཏུག་རྒྱག་གར་འགྲོ་ཡོད་པ་རེད། སྐབས་དེ་ལ་མི་མང་ཚོ་གིས་ཁོ་གཉིས་འཇུ་བཟུང་བྱེད་དགོས་པའི་གི་རྒྱུ་མཚན་ཅི་ཡིན་མིན་གྱི་སྐོར་ལ་གསལ་བཤད་རྒྱག་དགོས་པའི་གི་དགོས་འདུན་ཤུགས་ཆེན་བཏོན་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ལས་བྱེད་པ་ཚོ་གིས་འགྲེལ་བཤད་གང་ཡང་བརྒྱབ་མེད་པ་རེད་འགི། དེ་ཡི་གི་རྗེས་སུ་ལྡི་ལི་དཔལ་ལྡན་གློད་གྲོལ་བཏང་ཡོད་པ་དང་ཨ་ཤུ་ཚེ་རིང་བསོད་ནམས་ད་ལྟ་ཡང་བཙོན་ཁང་ནང་ལ་བཀག་ཉར་བྱེད་བཞིན་པ་རེད། མི་མང་ཚོ་གིས་ནི་མུ་མཐུད་ནས་གི་ངོ་རྒོལ་རྒྱག་བཞིན་པ་རེད། ཉེ་ཆར་བོད་ཀྱི་ཁམས་ནང་ཆེན་པའི་ཚོང་པ་ཐུན་མོང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་འཕྲིན་རྒྱས་པ་དང་བོད་མི་ས་ཡ་དྲུག་གི་བདེ་དོན་གྱི་ཆེད་དུ། ཚེས་ཉིན་དུང་ཕྱུར་གྱི་ཇོ་དར་སློང་རྒྱུ་སོགས་ཀྱི་ཞབས་རིམ་སྒྲུབ་རྒྱུའི་གསལ་བསྒྲགས་ཀྱི་ཡིག་ཆ་ནང་ཆེན་རྫོང་དུ་གཙོས་པའི་ས་ཁུལ་དེའི་ཡུལ་ཚོ་20ལྷག་ལ་འགྲེམས་སྤེལ་བྱས་ཡོད་ལེ་རེད་གདའ། ད་རེས་སྤྱི་ཟླ་2པའི་ཚེས་20འཁོད་པའི་ཁམས་ནང་ཆེན་ཤོམ་མདའ་རྫོང་གི་འབུ་ཚོང་པ་ལྷན་རྒྱས་ཀྱི་གསལ་བསྒྲགས་འགྲེམས་སྦྱར་བྱས་པ་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་ས་ཁུལ་དེའི་ནང་དམ་དྲག་ཆེན་པོ་བྱེད་བཞིན་ཡིན་ལས་མ་ཚད། ཉེན་རྟོག་པས་ལོ་གསར་ཚེས་1ནས་3བར་ལ་ཉུང་མཐའ་ལ་ཡང་བོད་མི་ཚོང་པ་ལྔ་འཇུ་བཟུང་གིས་ད་ལྟ་ནང་ཆེན་རྫོང་ཐོག་ཏུ་བཀག་ཉར་བྱེད་བཞིན་ཡིན་ལ། དེའི་ཐད་ནང་ཆེན་ཚོགས་ཀྱི་ཚོང་པ་ཁག་གིས་འཇུ་བཟུང་བྱས་པའི་ཚོང་པ་ལྔ་བོ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་དང་རེ་བ་ཞུས་འོང་ནའང་གློད་གྲོལ་གཏོང་མེད་ལེ་རེད་གདའ། ཨ་རིའི་གྲོང་ཁྱེར་ཉིའུ་ཡོག་ནང་ལ་རྟེན་གཞི་བྱས་པའི་ཨ་རིའི་བོད་ཀྱི་ཁང་པ་ཟེར་བའི་གི་རིག་གཞུང་གོང་འཕེལ་གཏོང་ཐབས་ཡི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་རོལ་དབྱངས་འདོན་གཏོང་ཐེངས་20ཐམ་པ་དེ་ཟླ་བ་2པ་ཚེས་26ནས་བཙུགས་རྒྱུ་ཡིན་པ་རེད། དེ་ཡང་གོང་ཞུས་ཀྱི་རོལ་དབྱངས་འདོན་གཏོང་དེ་ཡི་ཐོག་ལ་རོལ་དབྱངས་གྲགས་ཅན་པ་མང་པོ་ཞིག་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། རོལ་དབྱངས་འདོན་གཏོང་དེ་ཡི་ཐོག་ནས་བྱུང་བའི་གི་དངུལ་དེ་དག་ནི་ཨ་རིའི་ནང་ལ་ཡོད་པའི་གི་བོད་ཁང་གི་ལས་འཆར་ཡི་ཐོག་ལ་འགྲོ་གྲོན་གཏོང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། དེ་རིང་གི་ང་ཚོའི་ལས་རིམ་གཟིགས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།